བོད་ཀྱི་བརྙན་འཕྲིན་གསར་འགྱུར་ལས་རིམ་གཟིགས་མཁན་ཡོངས་ལ་འཚམས་འདྲི་ཞུ་བ་དང་སྦྲགས། ད་རིང་གི་ལས་རིམ་འགོ་འཛུགས་ཞུ་གི་ཡིན། ད་རིང་བོད་རྒྱལ་ལོ་2143རབ་གནས་མེ་སྤྲེལ་ལོའི་བོད་ཟླ་གསུམ་པ་ནག་པ་ཟླ་བའི་ཚེས་པ་15ཕྱི་མ་དང་། ཕྱི་ལོ་2016ལོའི་ཟླ་བ་4པའི་ཚེས་པ་22གཟའ་པ་སངས་ཀྱི་ལས་རིམ་ནང་། ཐའེ་ཝན་གྱི་རྒྱལ་ས་ཐའེ་པེར་རྒྱལ་སྤྱིའི་བོད་རྒྱའི་རྒྱབ་སྐྱོར་ཚོགས་ཆེན་ཐེངས་དང་པོ་སྐོང་ཚོགས་གནང་བ་དང་། ཚོགས་འདུའི་ཐོག་ལ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་གསུང་འཕྲིན་ཞིག་སྩལ་ཡོད་པ་རེད། ཡང་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་དབྱིན་ཇིའི་རྒྱལ་མོའི་དགུང་གྲངས་90འཁྲུངས་སྐར་ལ་འཚམས་འདྲི་ཞིག་ཀྱང་སྩལ་འདུག་དེ་བཞིན་ད་རིང་གཟའ་པ་སངས་ཀྱི་ལས་རིམ་ནང་འདས་པའི་གཟའ་འཁོར་གཅིག་ནང་གི་བོད་དོན་དང་འབྲེལ་བའི་གསར་འགྱུར་གཙོ་གནད་ཁག་ཕྱོགས་བསྡུས་ཞུས་པ་སྙན་སྒྲོན་ཞུ་རྒྱུ་ཡིན་པས་གསར་འགྱུར་ཞིབ་ཕྲ་རིམ་པས་གཟིགས་རོགས་གནང་། ད་རིང་ཐའེ་ཝན་གྱི་རྒྱལ་ས་ཐའེ་པེ་ནང་བོད་མིའི་སྒྲིག་འཛུགས་ཕྱི་དྲིལ་ལས་ཁུངས་ཀྱི་གོ་སྒྲིག་འོག་རྒྱལ་སྤྱིའི་བོད་རྒྱའི་རྒྱབ་སྐྱོར་ཚོགས་ཆེན་ཐེངས་དང་པོ་སྐོང་ཚོགས་གནང་བ་དང་། ཚོགས་ཆེན་གྱི་བརྗོད་གཞི་ནི་ཐུན་མོང་གི་གཞི་རྟེན་འཚོལ་བ་ཞེས་པ་ཡིན་པ་རེད། ཚོགས་ཆེན་དབུ་འབྱེད་སྐབས་སུ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ཚོགས་ཞུགས་པ་ཚོར་བསྩལ་བའི་གསུང་འཕྲིན་རྒྱང་སྲིང་གནང་ཡོད་པ་རེད། གསུང་འཕྲིན་ནང་༸གོང་ས་མཆོག་གིས་འཛམ་གླིང་འདིའི་སྒང་གི་དཀའ་ངལ་ཕལ་ཆེ་བ་མིས་བཟོས་པ་ཤ་སྟག་ཡིན་པ་དང་། བོད་རྒྱའི་དཀའ་ངལ་དེ་ཡང་མིས་བཟོས་པ་ཞིག་ཡིན་པས། དཀའ་ངལ་དེ་ཡང་མི་དང་མིའི་བར་གྲོས་མོལ་གྱི་ལམ་ནས་ཕྱོགས་གཉིས་ཀར་སྨན་པ་ཞིག་ལ་དམིགས་ཏེ་སེལ་དགོས་པ་ཡིན་ཅེས་བཀའ་ཕེབས་འདུག་པ་དང་། གང་ཉིད་ནས་བོད་ཀྱི་ཆབ་སྲིད་ཀྱི་ཐུགས་འགན་བཞེས་པའི་སྐབས་ཉམས་མྱོང་མང་པོ་ཞིག་ཕྱོགས་བསྡོམས་མཛད་པའི་འབྲས་བུར། བོད་རྒྱའི་དཀའ་རྙོག་དེ་ཕྱོགས་གཉིས་ཀར་ཕན་པའི་ཐོག་ནས་སེལ་བའི་ཐབས་ལམ་གཉིས་སྨན་དབུ་མའི་ལམ་དེ་བཞིན་གཏན་འབེབས་མཛད་པ་ཞིག་ཡིན་པ་དང་། དབུ་མའི་ལམ་གྱི་སྲིད་བྱུས་དེར་རྒྱ་རིགས་ཤེས་ཡོན་ཅན་གཙོ་བོར་གྱུར་བའི་མཁས་དབང་དང་ཤེས་ལྡན་མི་སྣ་མང་དག་ཞིག་གིས་དོ་སྣང་དང་རྒྱབ་སྐྱོར་གནང་བཞིན་ཡོད་སྐོར་ཡང་བཀའ་ཕེབས་འདུག་བར་སྐབས་ད་ང་ཚོ་དངོས་ཡོད་གནས་ཚུལ་ལ་ཡ་གང་ལྟར་ད་འདྲ་ཆགས་པོ་བཤད་ཡ་གང་ཡང་ཡོད་མ་རེད། གང་ལྟར་རྒྱ་བོད་གཉིས་ཀྱི་བར་ལ་ང་ཚོ་དཀའ་ངལ་ཅིག་ཡོད་རེད་ད། ད་དཀའ་ངལ་འདི་མིས་བཟོས་པའི་དཀའ་ངལ་ཅིག་རེད། འཛམ་བུ་གླིང་གཞན་དག་ལ་མིས་བཟོས་པའི་དཀའ་ངལ་མང་པོ་ཞིག་འདུག་ག་འོ་ད་དེ་ནང་བཞིན་ཅིག་ང་ཚོ་དཀའ་ངལ་འདི་མིས་བཟོས་པའི་དཀའ་ངལ་ཅིག་རེད། མིས་བཟོས་པའི་དཀའ་ངལ་འདི་མི་དང་མི་ཐུག་ནས་ང་ཚོ་སྐད་ཆ་བཤད་བྱས། སྐད་ཆ་བཤད་དུས་ཙང་ནས་ང་དང་ཁྱོད་ཟེར་སྐད་ཆ་འདི་མིན་པ་བྱས། ང་ཚོ་ཟེར་སྐད་ཆ་བཤད་ནས། རྒྱ་མི་རིགས་སུ་ཆ་བཞག་ནས་དངོས་གནས་ལོ་རྒྱུས་ལྡན་པ། སྙིང་སྟོབས་ལྡན་པ། དེ་འདྲ་ཅིག་གི་ད་མི་རིགས་ཅིག་རེད། ལོ་སྟོང་ཕྲག་རིང་ལ་རྒྱ་བོད་གཉིས་འབྲེལ་བ་བཞག་ཡོད་བསྡད་པ་ཅིག་ཆགས་བསྡད་ཡོད་རེད། ང་ཚོ་བོད་པ་ཆ་བཞག་ནས་དེ་དེ་བཞིན་གྱི་གང་ལྟར་ཅིག་གི་རྣམ་དཔྱོད་ལྡན་པ། དཔེ་སྙིང་སྟོབས་ལྡན་པ་དེ་འདྲ་ཅིག་ཆགས་བསྡད་ཀྱི་ཡོད་རེད། ད་ང་རང་ཚོ་གཅིག་གིས་གཅིག་ལ་ཡ་ང་ཚོ་གྲོགས་པོའི་འདུ་ཤེས་བཞག་གཅིག་གིས་གཅིག་བརྩེ་བ་བྱས། དེ་འདྲ་ཅིག་བསམ་བློ་བཏང་ཡོང་དུས་ཙང་ནས་སོ་སོ་གཅིག་པོ་གི་ཁེ་ཕན་བསམ་བློ་བཏང་། མིའི་ཁེ་ཕན་བསམ་བློ་མ་བཏང་དུས་ཙང་ནས་ཡོང་ཡ་ཁྱོན་ནས་ཡོད་མ་རེད། ས་དེ་འདྲ་ཡིན་དུས་ཙང་ནས་ད་ངས་ད་བོད་ཀྱི་ཆབ་སྲིད་འགན་བླངས་པའི་ཁ་ཐུག་ལ་ད་ཉམས་མྱོང་མང་པོ་ཅིག་ཕྱོགས་བསྡོམས་བྱས་པའི་འབྲས་བུ་དེ་ད་ང་ཚོ་རང་རྒྱལ་གཞན་ཕམ་ཟེར་ཡ་དེ་མིན་པ་བྱས། གཉིས་སྨན་ཅིག་ད་ཡོང་ཡ་ཅིག་རྒྱ་ནག་རྒྱལ་ཁབ་ལ་ཆ་བཞག་ནས་ཁོ་རང་བོད་ཀྱི་བོད་ཕར་ཁ་བྲལ་མ་དགོས་རེད་བྱས། ང་ཚོ་པའི་ཁྱིམ་ཚང་ཆེན་པོ་གཅིག་གི་ནང་ལོགས་ལ་ཡ་དངོས་གནས་ཅིག་བོད་ཀྱི་མཛའ་མཐུན་བྱས་ནས་བསྡད་ཐུབ་ཡ་ཅིག་ང་ཚོ་བོད་པ་ལ་ཆ་བཞག་ནས་བོད་མི་རིགས་ཀྱི་ཐུན་མོང་མ་ཡིན་པའི་ད་སྐད་ཡིག་དང་ཨ་ནི་དེ་དང་འབྲེལ་རེད། ད་ག་ད་ཤེས་ཡོན་མང་པོ་ཅིག་ཡོད་རེད། དེ་ཡིན་དེ་བོད་པ་རང་གི་པའི་བདག་ཉར་ཡག་པོ་ཅིག་བྱེད་ཐུབ་ཡ་ཅིག་གི་ཨ་ནི་ཁོར་ཡུག་ཡག་པོ་ཅིག་ད་སྲུང་སྐྱོབ་བྱེད་ཐུབ་ཡ་ཅིག་གི་ད་འོ་དེ་འདྲ་ཅིག་གི་ཐོག་ནས་ད་ག་ད་ང་ཚོ་གཉིས་སྨན་གྱི་ད་བསམ་བློ་ཅིག་བཏང་ནས་ད་ང་ཚོ་པའི་ཁ་བྲལ་བྱེད་ཀྱི་ཡིན་ཟེར་མཐའ་གཅིག་བྱས། ད་ཡོད་བསྡད་པ་ནང་བཞིན་འགྲིག་གི་འདུག་ཟེར་ཡ་དེ་མཐའ་གཅིག་བྱས། མཐའ་གཉིས་དང་བྲལ་བའི་ད་གཉིས་ཕན་གྱི་དབུ་མའི་ལམ་ཟེར་ཡ་ཅིག་ད་ངས་འགན་འཁྱེར་གྱི་འདུག་འདུག་བཟོས་པ་རེད། དེ་གཙོ་ཆེ་ཤོས་ནི། རྒྱ་མི་ཤེས་ཡོན་ཅན་མང་པོ་ཅིག་གིས་དེའི་ཐོག་ལ་ཡ་དོ་སྣང་དང་རྒྱབ་སྐྱོར་བྱེད་བསྡད་ཀྱི་འདུག་ང་རྒྱ་མི་མང་པོ་ཞིག་ཐུག་པ་རེད། ཨ་ནི་རྩོམ་ཡིག་ཆ་བཞག་ནས་ང་ཚོས་དོ་སྣང་བྱུང་བ་དེ་ཕལ་ཆེར་རྒྱ་རིགས་ཀྱི་རྒྱ་ཡིག་ནང་ལ་ཡ་རྩོམ་ཡིག་ཐོན་བསྡད་པ་ཧ་ལམ་པའི་སྟོང་ཕྲག་སྐོར་ཅིག་གི་ནང་ལོགས་ལ་ཨ་ནི་ང་ཚོས་དབུ་མའི་ལམ་ཟེར་དེ་རྒྱབ་སྐྱོར་ཡོད་བསྡད་པ་ཅིག་གིས་ད་འདི་ག་རེ་མཚོན་གྱི་ཡོད་རེད་ལབ་པ་ཡིན་ན། རྒྱ་ཡི་གྲོགས་པོ་ཤེས་ཡོན་ཅན་ཚོའི་ནང་ལོགས་ལ་ཡ་ད་འདི་དངོས་གནས་ཅིག་གཉིས་སྨན་རེད་ཤག་ད་འདི་ཕ་གིའི་དཀའ་ངལ་སེལ་ཡག་གི་ཐབས་ལམ་ཅིག་ཁ་ཡོད་ལག་ཡོད་ཅིག་རེད་ཤག་ཟེར་ནས་ངོས་འཛིན་བྱས་བྱས་རྒྱབ་སྐྱོར་བྱེད་བསྡད་ཀྱི་འདུག་བ། ༸གོང་ས་མཆོག་གིས་ད་ལན་གྱི་ཚོགས་ཆེན་དེའི་ཐོག་རྒྱ་རིགས་གྲོགས་པོ་ཚོས་བློ་གཟུ་བོར་གནས་པའི་ཐོག་ནས་དངོས་ཡོད་གནས་ཚུལ་ལ་ཞིབ་འཇུག་གནང་སྟེ། ཚང་མས་ཁ་གསལ་གཏིང་གསལ་ཐོག་ནས་ང་ཚོ་ཐུན་མོང་གི་དཀའ་ངལ་དེ་ཐུན་མོང་གི་འགན་འཁྱེར་ཏེ་སེལ་ཐབས་སུ་བཀའ་བསྡུར་ལྷུག་པོ་གནང་དགོས་ཅེས་སོགས་ཀྱི་བཀའ་སློབ་སྩལ་འདུག་དེ་རིང་ཁྱེད་རང་ཚོ་ཕ་གིའི་ཚོགས་འདུ་ཚོགས་དུས་ཙང་ནས་ཅིག་དངོས་གནས་ཅིག་ཁ་གསལ་གཏིང་གསལ་བྱས་ནས། གང་ལྟར་ང་ཚོ་ཐུན་མོང་གི་དཀའ་ངལ་འདི་སེལ་ཡ་ནི་ང་ཚོ་ཚང་མ་ལོག་གི་ཐུན་མོང་གི་ལས་འགན་བྱས་བྱས་ཁྱེད་རང་ཚོ་དེ་ཕེབས་པ་རེད། ད་དེ་དཀའ་ངལ་སེལ་ཐབས་ལ་ཡ་ དངོས་གནས་ཅིག་ད་དངོས་ཡོད་གནས་ཚུལ་དང་མཐུན་པ་ཅིག་གི་དཀའ་ངལ་ག་འདྲ་ཞིག་སེལ་དགོས་འདུག་བ། འོ་ད་འདི་གོ་བསྡུར་ལྷུག་པོ་བྱེད་ཡག་གི་ངའི་རེ་བ་ཡོད། དེ་བཞིན་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་དུས་རབས་21པ་འདི་བཞིན་ཞི་བདེའི་དུས་རབས་ཤིག་ཏུ་བསྒྱུར་ཐབས་སུ་ཤེས་ཡོན་དང་སྙིང་རྗེ། ལྷག་བསམ་དང་རྣམ་དཔྱོད་ཟུང་འབྲེལ་ཐོག་བྱམས་བརྩེ་རྣམ་དཔྱོད་ལྡན་པའི་མི་རབས་གསར་བ་སྐྱེད་སྲིང་བྱ་དགོས་པ་དང་། དེའི་ཆེད་དུ་ཆོས་ལུགས་དང་མ་འབྲེལ་བའི་བཟང་སྤྱོད་གོང་འཕེལ་གྱི་སློབ་གསོ་ནི་ཧ་ཅང་གི་གལ་ཆེན་པོ་ཡིན་པའི་བཀའ་སློབ་སྩལ་འདུག། ངས་ད་ལོ་81དང་ད་འགྲོ་བསྡད་ཀྱི་ཡོད་རེད། བྱས་ཙང་ད་ཨ་ད་བར་དུ་མི་ཚེའི་ཉམས་མྱོང་རུ་མང་པོ་ཞིག་བསགས་ཡོང་དུས། ད་ང་ཚོ་འཛམ་བུ་གླིང་འདི་ཨ་ད་དུས་རབས་21པའི་འགོ་མ་རེད། ད་དུས་རབས་21པ་འདི་ནང་ལོགས་ལ་ཡ་རིམ་པས་རིམ་པས་ཀྱི་བདེ་སྐྱིད་ལྡན་པའི་འཛམ་གླིང་ཅིག་དང་ཞི་བདེའི་ཨ་ནི་དུས་རབས་ཅིག་བཟོ་དགོས་བྱུང་ན། ད་ང་ཚོ་ཤེས་ཡོན་ཐོག་ལ་ཤུགས་བརྒྱབ་ནས་མ་འོངས་པའི་མི་རབས་འདིའི་འདི་ཤེས་ཡོན་སྙིང་རྗེ་ལྷག་བསམ་དང་རྣམ་དཔྱོད་ཟུང་དུ་འབྲེལ་བའི་ཐོག་ནས་ད་ཅིག་བྱམས་བརྩེ་རྣམ་དཔྱོད་ལྡན་པའི་ཨ་ནི་མི་སྒེར་པ་ཅིག་བཟོས་བྱས། ད་འདི་ཡར་སྤེལ་ནས་ཨ་ནི་སྤྱི་ཚོགས། ཨ་ནི་རྒྱལ་ཁབ། ཨ་ནི་རྒྱལ་སྤྱི་འདི་འདྲ་ཞིག་ཡོང་ཐུབ་ཡག་ཅིག་གི་དེ་ང་ཚོ་དམིགས་ཡུལ་ལ་བཞག་བྱས་འབད་རྩོལ་བྱེད་ཐུབ་ན་ཡག་པོ་མེད་འགྲོ་བསམ་ནས། འོ་ད་ང་རའི་ངོས་ནས་ཆ་བཞག་ན་དེ་འདྲས་ཀྱི་ད་བདེ་སྐྱིད་ལྡན་པའི་འཛམ་བུ་གླིང་ཅིག་ངའི་མི་ཚེ་འདི་མཐོང་གི་མ་རེད། ཡིན་ནའི་ང་ཚོའི་མི་ཚེ་དུས་རབས་20པའི་ནང་ནས་བྱས་ནས་ད་མི་གསོད་ཁྲག་སྦྱོར་དུས་ད་ལྟ་ཡིན་ནའི་ཁོ་རྒྱུན་མ་ཆད་པ་ཡོང་གི་ཡོད་རེད། ད་འདི་ང་ཚོ་དངོས་སུ་མཐོང་ཉམས་སུ་མྱོང་བསྡད་མཁན་ཅིག་གིས་ད་སོ་སོའི་ཉམས་མྱོང་གི་ཐོག་ནས་ཨ་འདྲས། བོད་མིའི་སྒྲིག་འཛུགས་ཀྱི་ཕྱི་དྲིལ་དྲུང་ཆེ་དྭགས་པོ་བསོད་ནམས་ནོར་བུ་ལགས་ཀྱིས་ཚོགས་ཆེན་ངོ་སྤྲོད་ཀྱི་གསུང་བཤད་གནང་འདུག། དྲུང་ཆེ་མཆོག་གིས་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་ཐུགས་དགོངས་གཞིར་བཟུང་བོད་མིའི་ངོས་ནས་ཇི་ལྟར་ཕྱིར་བཞུགས་རྒྱ་རིགས་ཚོར་འབྲེལ་བ་བྱེད་འགོ་བཙུགས་པ་དང་། ཐོག་མར་རྒྱ་བོད་ཤེས་ཡོན་རུ་ཚོགས་ཤིག་གསར་འཛུགས་བྱུང་བ་དང་། དེ་ནས་རིམ་པས་ཚོགས་པ་འདི་བྱང་ཨ་རི་དང་ཡོ་རོབ། ཨོ་སི་ཀྲེ་ལི་ཡ། ནིའུ་ཛི་ལན་བཅས་སུ་རྒྱ་བོད་མཛའ་འབྲེལ་མཐུན་ཚོགས་ཞེས་པ་མིང་བསྒྱུར་བྱུང་བའི་བརྒྱུད་རིམ་དང་། འདས་པའི་ལོ་ངོ་50ལྷག་གི་རིང་ལ་རྒྱ་ནག་གཞུང་གི་དབང་བསྒྱུར་འོག་བོད་ཀྱི་སྣོད་བཅུད་གཉིས་ལ་དཀའ་ངལ་ཇི་ཙམ་འཕྲད་དང་འཕྲད་མུས་ཡིན་པ་དང་། དེ་བཞིན་བོད་མིའི་སྒྲིག་འཛུགས་ཀྱི་མཐར་ཐུག་གི་དམིགས་ཡུལ་སོགས་ངོ་སྤྲོད་གནང་བ་དང་། ཐེངས་འདིའི་ཚོགས་ཆེན་འདི་ལམ་ལྷོང་ལྡན་པའི་ཐོག་ནས་ཐུན་མོང་གི་གཞི་རྟེན་ཞིག་འཚོལ་ཐུབ་རྒྱུའི་རེ་བ་ཡོད་ཅེས་གསུངས་འདུག། So this is the first international conference of Sino-Tibetan Friendship Associations held in Taiwan. And the theme of this conference is Finding Common Ground Towards Finding a Peaceful Resolution on the Issue of Tibet. And this theme is appropriate for all of us today. ད་རིང་ཚོགས་ཆེན་ཉིན་དང་པོའི་ཐོག་སྐུ་མགྲོན་གཙོ་བོར་ཐེ་ཝན་གྱི་གྲོས་ཚོགས་འཐུས་མི་ཞིག་ཕེབས་གནང་འདུག། ཚོགས་བཅར་བའི་ཁོངས་སུ་བཞུགས་སྒར་རྡ་རམ་ས་ལ་ནས་དཔལ་ལྡན་དགའ་ལྡན་ཕོ་བྲང་ཡིག་ཚང་གི་དྲུང་ཆེ་དང་བོད་མིའི་སྒྲིག་འཛུགས་ཀྱི་འབྲེལ་ཡོད་ལས་སྣེ་རྣམ་པ་ཕེབས་པ་དང་། དེ་བཞིན་ཐེ་ཝན་བོད་རྒྱའི་མཐུན་ཚོགས་དང་ཐེ་ཝན་དང་ཤར་ཏུར་ཀི་སི་ཐན་མཐུན་ཚོགས། ཐེ་ཝན་འགྲོ་བ་མིའི་ཐོབ་ཐང་ཚོགས་སྡེ་སོགས་ནས་ཚོགས་གཙོ་དང་ཚོགས་མི་སོགས་རྒྱ་རིགས་ཁག་ཅིག་ཕེབས་ཞུགས་གནང་འདུག། ཚོགས་བཅར་བ་རྣམ་པས་ད་རིང་ནས་ཉི་མ་གསུམ་གྱི་རིང་ལ་ཚོགས་ཆུང་ཆ་བགོས་ཀྱིས་བོད་ནང་གི་ཛ་དྲག་གནས་སྟངས་སྐོར་དང་། བོད་ཀྱི་ཆོས་དང་རིག་གཞུང་། སྐད་ཡིག་སྲུང་སྐྱོབ། བོད་ཀྱི་འགྲོ་བ་མིའི་ཐོབ་ཐང་། བོད་ཀྱི་ཁོར་ཡུག་སྲུང་སྐྱོབ། རྒྱ་ནག་གི་མི་རིགས་གནད་དོན་དང་མི་རིགས་སྲིད་བྱུས་སོགས་བརྗོད་གཞི་ཁག་ཅིག་གི་ཐོག་ལ་གཏམ་བཤད་དང་བགྲོ་གླེང་གནང་རྒྱུའི་ལས་རིམ་འདུག། ཚོགས་འདུའི་ཉིན་མཐའ་མའི་ཐོག་ལ་ཚོགས་ཆུང་གི་སྐུ་ཚབ་ཚོས་ཐུན་མོང་གི་བསྒྲགས་གཏམ་ཞིག་ཀྱང་འདོན་སྤེལ་གནང་རྒྱུའི་ལས་རིམ་ཡང་འདུག། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་དབྱིན་ཇིའི་རྒྱལ་མོ་ཨི་ལི་ཛི་བེད་མཆོག་དགུང་གྲངས་90ཕེབས་པར་དགའ་བསུའི་འཚམས་འདྲི་མཛད་འདུག། འཚམས་འདྲི་གསུང་འཕྲིན་ནང་མགོན་པོ་གང་ཉིད་མཆོག་སྐུ་ན་ཆུང་དུས་ནས་རྒྱལ་མོ་མཆོག་གི་མཛད་རྗེས་ལ་ཡི་རང་བསྔགས་བརྗོད་ཞུ་མཁན་ཞིག་ཡིན་པ་དང་། རྒྱལ་པོས་སྟོན་འཁོར་རྣམ་པས་ལན་ཀྲན་ཁུལ་དུ་དམག་འཁྲུག་གི་གོད་ཆག་ཕོག་སར་དངོས་སུ་ཕེབས་ནས། མང་ཚོགས་ལ་སེམས་གསོ་གནང་བ་དེ་འདྲའི་བརྙན་འཕྲིན་དང་ཕྱག་དེབ་གཟིགས་མྱོང་ཡོད་པ་གསུངས་འདུག། ཁོང་ནི་དབྱིན་ཇིའི་རྒྱལ་རྒྱུད་དུས་ཡུན་རིང་ཤོས་མཛད་མཁན་ཞིག་ཡིན་པ་དང་། ད་ལན་འཛམ་གླིང་ཁྱོན་ཡོངས་ནས་ཁོང་གི་འཁྲུངས་སྐར་ལ་ཆེ་བསྟོད་ཀྱི་འཚམས་འདྲི་འབུལ་བཞིན་ཡོད་པ་ལྟར། མགོན་པོ་གང་ཉིད་མཆོག་གིས་ཀྱང་འཚམས་འཕྲིན་ཡོད་ཅེས་བཀའ་སྩལ་འདུག། མགོན་པོ་མཆོག་གིས་དབྱིན་ཇིའི་རྒྱལ་མོ་ཨེ་ལི་ཛི་བེད་ཁོང་ནི་མི་མང་པོའི་མིག་དཔེ་ལྟ་ཡུལ་ཞིག་ཡིན་པ་ཡང་འཁོད་འདུག། དེ་ནས་བདུན་ཕྲག་གཅིག་གི་གསར་འགྱུར་གཙོ་གནད་ཁག་ཕྱོགས་བསྡུས་ཞུས་པའི་ནང་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་བསྟན་འགྲོའི་ཕན་བདེ་སླད་དགུང་གྲངས་113སྐུ་འཚོ་བཞུགས་མཛད་རྒྱུའི་བཀའ་བཞེས་བཟང་པོ་ཐོབ་ཡོད་པ་རེད། ཉེ་ལམ་ཚེས་པ་15ཉིན་འཇམ་མགོན་རྒྱལ་བའི་རྒྱལ་ཚབ་དགའ་ལྡན་ཁྲི་རིན་པོ་ཆེ་མཆོག་གིས་དབུས་པའི་གདན་ས་གསུམ་དང་རྣམ་རྒྱལ་གྲྭ་ཚང་། རྒྱུད་གྲྭ་སྟོད་སྨད་བཀྲ་ཤིས་ལྷུན་པོ། ར་སྟོད་བཅས་ཀྱི་མཁན་རིན་པོ་ཆེ་རྣམ་པ་དང་། རྒྱལ་སྤྱིའི་དགེ་ལྡན་ལྷན་ཚོགས་ཀྱི་ཚོགས་གཙོ་བཅས་ཀྱིས་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་མཇལ་བཅར་ཞུས་ཏེ། བར་ལམ་གནད་དོན་མང་པོ་ཞིག་གི་ཐོག་ནས་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དགོངས་པ་འཁྲུགས་པ་དང་ཐུགས་ཕམ་བྱུང་བ་དེ་དག་སེལ་བའི་གསོལ་བ་རྩེ་གཅིག་ཏུ་བཏབ་པའི་སྙིང་པོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་གང་ཉིད་དགུང་གྲངས་113བཞུགས་རྒྱུའི་ཞལ་བཞེས་བཟང་པོ་མཛད་པ་དང་། ཆོས་ལུགས་དང་ཆོས་བརྒྱུད་ཀྱི་དབུ་ཁྲིད་རྣམ་པ་དང་བོད་མིའི་སྤྱི་ཚོགས་ཀྱི་འགོ་ཁྲིད་རྣམ་པས་ སྐབས་བབ་ཀྱི་ལས་དོན་ཚགས་ཚུད་དང་ལམ་ལྷོང་ལྡན་པ་ཞིག་ཡོང་བར་ཚང་མས་འབད་བརྩོན་ཤུགས་ཆེ་གནང་དགོས་པའི་བཀའ་སློབ་ཕེབས་ཡོད་པ་རེད། བར་ལམ་བཙན་བྱོལ་བོད་མིའི་འོས་བསྡུ་ལས་རིམ་གྱིས་གཙོས་པའི་གནད་དོན་ཁག་ཅིག་གི་རྐྱེན་པས་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ཐུགས་ཕམ་བྱུང་བའི་གནས་ཚུལ་དང་འབྲེལ། གཟའ་པ་སངས་ཀྱི་ཉིན་མོར་རྒྱལ་སྤྱིའི་དགེ་ལྡན་ལྷན་ཚོགས་ཀྱི་གོ་སྒྲིག་འོག་རི་བོ་དགེ་ལྡན་པའི་ལས་སྣེ་རྣམས་ཀྱི་ཛ་དྲག་གི་ཚོགས་འདུ་ཞིག་བསྐོང་ཚོགས་གནང་སྟེ། གྲོས་ཆོད་དོན་ཚན་གསུམ་ཅན་ཞིག་དང་བཅས་གཟིམ་ཆུང་མཇལ་ཁ་བཅར་སྐབས་བཀའ་བཞེས་བཟང་པོ་དེ་ཕེབས་གནང་ཡོད་པ་རེད། དེ་ནས་གཟའ་སྤེན་པའི་ཉིན་མོར་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་རྒྱ་གར་དང་བལ་ཡུལ་གཉིས་ནང་གི་སློབ་གྲྭ་ཁག་19་གི་རྒན་བདག་ཚོ་ལ་རྒྱལ་བའི་ཕོ་བྲང་དུ་མཇལ་ཁ་དང་བཀའ་སློབ་བཀའ་དྲིན་སྩལ་ཡོད་པ་རེད། སློབ་ཕྲུག་དེ་ཚོ་ནི་བོད་མིའི་སྒྲིག་འཛུགས་ཤེས་རིག་ལས་ཁུངས་ཀྱིས་བཞུགས་སྒར་རྡ་རམ་ས་ལར་གོ་སྒྲིག་གནང་བའི་དེ་ཉིན་སློབ་གྲྭ་ཁག་གི་རྒན་བདག་ཚོར་འགོ་ཁྲིད་གནང་ཕྱོགས་ཀྱི་ཟབ་སྦྱོང་ཐེངས་བཞི་པར་བཅར་མཁན་ཤ་སྟག་ཡིན་པ་དང་། གཟའ་སྤེན་པའི་ཉིན་མོར་གཟའ་འཁོར་གཅིག་གི་ཟབ་སྦྱོང་ཡོངས་སུ་མཇུག་སྒྲིལ་བ་རེད། སྐབས་དེར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་མཇལ་ཁ་བཅར་མཁན་ཁྱོན་དགེ་ལས་སློབ་མ་མི་གྲངས་60་ཙམ་ལ་འདས་ཟིན་པའི་དུས་རབས་20་པའི་ནང་ལ། ཚན་རིག་ལག་རྩལ་དང་ཕྱི་དངོས་པོ་ཡར་རྒྱས་ཤུགས་ཆེ་རྐྱེན་པས། འཚེ་བའི་བྱ་སྤྱོད་མང་དག་ཞིག་གི་འོག་ལ་དཀའ་ངལ་ཤུགས་ཆེ་འཕྲད་ཡོད་པར་བརྟེན། གནས་སྟངས་འདི་ནས་སློབ་གསོ་བླངས་ཏེ་དུས་རབས་21་པ་འདི་འཚེ་བ་མེད་པ་ཞི་བའི་དུས་རབས་ཤིག་བཟོ་དགོས་རྒྱུ་གལ་ཆེན་པོ་ཡིན་པ་དང་། ཞི་བདེ་ལྡན་པའི་འཛམ་གླིང་ཞིག་ཡོང་བར་གཙོ་བོ་ཤེས་ཡོན་སློབ་གསོའི་ནང་འགྲོ་བ་མིའི་ལྷན་སྐྱེས་ལ་ཡོད་པའི་རྣམ་དཔྱོད་ཀྱི་ནུས་པ་དང་། བྱམས་བརྩེ་གཉིས་ཟུང་འབྲེལ་གྱིས་སློབ་ཁྲིད་བྱེད་རྒྱུ་ཧ་ཅང་གི་གལ་ཆེན་པོ་ཡིན་པའི་བཀའ་སློབ་སྩལ་ཡོད་པ་རེད། དེ་བཞིན་༸གོང་ས་མཆོག་གིས་མི་རིགས་ཀྱི་གཅེས་ནོར་ཡིན་པ་བོད་ཀྱི་ནང་པ་སངས་རྒྱས་པའི་ཆོས་དང་རིག་གཞུང་ལ། དེང་གི་དུས་སུ་རྒྱལ་སྤྱིའི་སྟེང་ལ་མཐོང་དང་གདེང་འཇོག་ཆེན་པོ་བྱེད་བཞིན་ཡོད་པས། བོད་མི་ཚོས་རིན་ཐང་དེ་ཤེས་པ་བྱས་ནས་མི་ཉམས་གོང་འཕེལ་བྱེད་དགོས་པའི་བཀའ་སློབ་ཡང་ཕེབས་ཡོད་པ་རེད། ཡང་༸གོང་ས་མཆོག་གིས་སྐུའི་ཡང་སྲིད་ཕེབས་ཕྱོགས་དང་འབྲེལ་ལོ་འདིའི་ནང་བོད་པའི་བླ་ཆེན་རྣམ་པ་དང་སོག་རིགས་སོགས་དང་ལྷན་དུ་གནད་དོན་འདིའི་སྐོར་ལ་བཀའ་བསྡུར་མཛད་རྒྱུ་ཡིན་པ་ཡང་ཕེབས་ཡོད་པ་རེད། ཉེ་ལམ་ཕྱི་ཚེས་17་ཉིན་བོད་ཁམས་དཀར་མཛེས་ཁུལ་གྱི་སྤང་རི་ནང་རིན་པོ་ཆེ་མཆོག་རྒྱ་ནག་གཞུང་གི་བཙོན་ཁང་ནས་གློད་གྲོལ་བཏང་ཡོད་པ་རེད། འོན་ཀྱང་ད་ཆ་རིན་པོ་ཆེ་མཆོག་གི་སྐུ་གཟུགས་གནས་སྟངས་སོགས་ཞིབ་ཕྲ་ཤེས་རྟོགས་ཐུབ་མེད་པ་རེད། རིན་པོ་ཆེ་མཆོག་ཕྱི་ལོ་2008་ལོར་རྒྱ་ནག་གཞུང་གི་ཉེན་རྟོག་པས་གཟིམ་ཆུང་མཐའ་བསྐོར་ཏེ་འཛིན་བཟུང་བྱས་ནས། ཟླ་བ་མང་པོའི་རིང་ལ་གར་སོང་ཆ་མེད་དུ་གྱུར་བ་དང་། མཐའ་མ་ཕྱི་ལོ་2009་ལོ་གི་ཟླ་བ་12་པའི་ནང་དཀར་མཛེས་ཁུལ་དར་མདོ་འབྲིང་རིམ་མི་དམངས་ཁྲིམས་ཁང་ཟེར་བས། རིན་པོ་ཆེ་ལ་ཁྲིམས་བཤེར་སོགས་ཀྱི་གོ་རིམ་གང་ཡང་མེད་པར། ལོ་8་དང་ཕྱེད་ཀའི་བཙོན་འཇུག་ཁྲིམས་ཐག་བཅད་ནས་ཁྲིན་ཏུའུ་མེན་དབྱང་བཙོན་ཁང་དུ་བཙོན་འཇུག་བྱས་ཡོད་པ་རེད། ལོ་2་གོང་ཙམ་ལ་རིན་པོ་ཆེ་མཆོག་གི་སྐུ་གཟུགས་གནས་སྟངས་ཧ་ཅང་སྐྱོ་བོ་ཆགས་ཡོད་པའི་གནས་ཚུལ་ཞིག་ཀྱང་ཐོན་ཡོད་པ་རེད། སྤང་རི་ནང་རིན་པོ་ཆེ་མཆོག་ཕྱི་ལོ་1957་ལོར་སྐུ་འཁྲུངས་ཤིང་། དཀར་མཛེས་སྤང་རི་ནང་བཙུན་དགོན་དང་ཡར་སྟེང་བཙུན་དགོན་གཉིས་ཀྱི་དགོན་བདག་ཡིན་པ་དང་། དེ་བཞིན་སྤང་རི་ནང་སྒེར་གྱི་རྒས་གསོ་ཁང་གི་འགན་འཛིན་ཡང་ཡིན་པ་རེད། ཟླ་བ་འདིའི་ཚེས་པ་14་ཉིན་རྒྱ་ནག་གཞུང་གིས་བཙོན་པ་ཚོར་སྡུག་སྦྱོང་མནར་གཅོད་ཚད་མེད་གཏོང་བཞིན་པའི་གནད་དོན་ཐོག་ལ། ཨ་རིའི་གྲོས་ཚོགས་ཀྱིས་ཉན་ཞིབ་གནང་འདུག་བོད་མི་ཆབ་སྲིད་བཙོན་ཟུར་དགེ་འདུན་པ་མགོ་ལོག་འཇིགས་མེད་ལགས་ཀྱིས་ཉན་ཞིབ་དེའི་ཐོག་ལ་ཆ་ཤས་བླངས་ཏེ། རང་ཉིད་རྒྱ་ནག་གཞུང་གི་བཙོན་ཁང་ནང་སྡུག་སྦྱོང་མནར་གཅོད་ཚད་མེད་མྱངས་པའི་ལོ་རྒྱུས་དང་། བོད་ནང་གི་བོད་མི་ཚོ་ལ་གཞི་རྩའི་འགྲོ་བ་མིའི་ཐོབ་ཐང་དང་རང་དབང་གང་ཡང་མེད་སྐོར། ཡིག་ངག་གཉིས་ཀའི་ཐོག་ནས་སྙན་སེང་དང་ཨ་རིའི་གྲོས་ཚོགས་དང་གཞུང་གཉིས་ཀས་བོད་ནང་གི་གནས་སྟངས་ཐོག་ལ་ཐུགས་སྣང་ཆེ་ཙམ་གནང་སྐྱོང་ཡོང་བའི་འབོད་སྐུལ་ཞུས་འདུག་ཡང་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དང་ལྷོ་ཨ་ཧྥེ་རི་ཀའི་ཡེ་ཤུའི་ཆོས་དཔོན་ཌེ་སི་མོན་ཊུ་ཊུ་མཆོག་རྣམ་གཉིས་ཀྱིས་དབུས་པའི་ཆོས་ལུགས་འདྲ་མིན་གྱི་དབུ་ཁྲིད་བླ་ཆེན་270་གིས་གོ་ལའི་གནམ་གཤིས་འགྱུར་ལྡོག་ལ་གདོང་ལེན་བྱ་རྒྱུའི་བསྒྲགས་གཏམ་ཐོག་ལ་མཚན་རྟགས་བཀོད་གནང་མཛད་ཡོད་པ་རེད། བསྒྲགས་གཏམ་ནང་གཙོ་བོ་གནམ་གཤིས་འགྱུར་ལྡོག་དང་འབྲེལ་ལོ་སྔ་མར་ཧྥ་རན་སི་རྒྱལ་ས་པེ་རིས་ནང་སྐོང་ཚོགས་གནང་བའི་ཁོར་ཡུག་ཚོགས་ཆེན་ཐོག་ལ་བཞག་པའི་གྲོས་ཆོད་ལ་རྒྱལ་ཁབ་ཁག་གི་དབུ་ཁྲིད་ཚོས་མོས་མཐུན་མཚན་རྟགས་བཀོད་དགོས་པའི་འབོད་སྐུལ་ཞུ་རྒྱུ་དང་། དེ་བཞིན་མི་རེ་ངོ་རེ་ནས་བཟང་སྤྱོད་ཀྱི་འགན་འཁུར་བླངས་ཏེ་གོ་ལའི་གནམ་གཤིས་འགྱུར་ལྡོག་ལ་གདོང་ལེན་བྱེད་དགོས་པ་སོགས་དོན་ཚན་གཙོ་བོ་དྲུག་འཁོད་ཡོད་པ་རེད། ཕྱི་ཚེས་22་ཉིན་རྒྱལ་ཁབ་མང་པོའི་དབུ་ཁྲིད་རྣམ་པས་ཨ་རིའི་གྲོང་ཁྱེར་ནིའུ་ཡོག་ཏུ་ལྷན་འཛོམས་གནང་ནས། པེ་རིས་ཁོར་ཡུག་ཚོགས་ཆེན་གྱི་གྲོས་ཆོད་ཁག་ལག་བསྟར་གནང་མིན་ཐད་ལ་མཚན་རྟགས་འགོད་རྒྱུ་ཡིན་པར་བརྟེན། ཆོས་ལུགས་ཁག་གི་དབུ་ཁྲིད་རྣམ་པས་ལྷན་ཚོགས་དེ་མ་ཚོགས་སྔོན་ལ། བསྒྲགས་གཏམ་འདི་ལ་མཚན་རྟགས་བཀོད་ནས་གོ་ལའི་གནམ་གཤིས་འགྱུར་ལྡོག་ལ་ཐུན་མོང་གི་འགན་འཁུར་བླང་དགོས་པ་གསུངས་ཡོད་པ་རེད། དཔལ་འབྱོར་ལས་ཁུངས་ཀྱི་བོད་མིའི་ཚོང་ལས་ཡར་རྒྱས་རམ་འདེགས་ལས་གཞི་ཚན་པས་ཉེ་ལམ་རྡ་སྟེང་བོད་ཁྱིམ་སློབ་གྲྭའི་ནང་། ཕྱི་ལོ་2016་ལོའི་སློབ་ཕྲུག་ཚོང་ལས་རུ་ཚོགས་ཀྱི་ཚོགས་འདུ་དང་པོ་དེ་འཚོགས་པ་དང་། དམིགས་ཡུལ་གཙོ་བོ་ནི་བོད་རིགས་གཞོན་སྐྱེས་རྣམས་ལ་ཡར་ཐོན་ཚོང་ལས་པའི་སློབ་སྦྱོང་སྤྲད་ཐབས་དང་། དེ་བོད་པའི་སྤྱི་ཚོགས་ནང་དགོས་མཁོ་ཇི་ལྟར་ཆགས་ཡོད་པ་སོགས་ངོ་སྤྲོད་དང་། ཕྱོགས་མཚུངས་མ་འོངས་བོད་མིའི་སྤྱི་ཚོགས་ནང་ལ་ཡར་ཐོན་དང་ཁེ་རྒྱས་ཚོང་པ་གང་མང་སྐྱེད་སྲིང་བྱ་རྒྱུའི་ཆེད་དུ་ཡིན་པ་རེད། ལོ་འདིའི་སློབ་ཕྲུག་ཚོང་ལས་རུ་ཚོགས་ཁོངས་སུ་སློབ་མ་32་འདུག་ལ། ཁོང་རྣམ་པས་ལོ་འཁོར་མོའི་རིང་ཚོང་དོན་དང་འབྲེལ་བའི་ལས་གཞི་རིམ་པ་ཞིག་སྤེལ་འཆར་ཡོད་པ་རེད། མཚམས་འདི་ནས་གཟའ་འཁོར་འདིའི་གསར་འགྱུར་ལས་རིམ་ཡོངས་སུ་མཇུག་སྒྲིལ་ཞུ་གི་ཡིན། རྣམ་པ་ཚོས་བོད་དོན་གསར་འགྱུར་རྒྱས་པ་ཁག་གཤམ་ལ་འཁོད་པའི་གཞུང་འབྲེལ་དྲ་ཚིགས་དེ་ཚོའི་ཐོག་ནས་གཟིགས་རྒྱུ་ཡོད། དེ་ནས་གཤམ་ལ་རྡ་རམ་ས་ལའི་གནམ་གཤིས་སྔོན་བརྡ་དང་བོད་ཀྱི་སྨན་རྩིས་ཁང་གི་ཉིན་རེའི་ཚེས་དཔྱད་ལོག་ཏུ་གཟིགས་རོགས་གནང་། བོད་ཀྱི་བརྙན་འཕྲིན་གཟིགས་མཁན་ཡོངས་ལ་འཚམས་འདྲི་ཞུ། ངས་བདུན་ཕྲག་གཅིག་སྟེ་བོད་ཟླ་3པའི་ཚེས་15ཕྱི་མ་ནས་ཚེས་21བར་དང་། སྤྱི་ཟླ་4པའི་ཚེས་22ནས་28བར་གྱི་བདུན་གཅིག་གི་ཚེས་ཆ་བཟང་ངན་དང་རྩིས་འབྲས་ཁག་སྙན་སེང་ཞུ་རྒྱུ་ཡིན། བདུན་དེ་ཡི་བོད་ཚེས་19རེས་གཟའ་མིག་དམར་བར་བུམ་སྟོང་ཕྱོགས་བྱང་དུ་འཁེལ་བཞིན་འདུག་པ་དང་། དེ་ནས་ཕྱོགས་ཤར་དུ་འཁེལ་བཞིན་འདུག་པས། དེ་དོན་བརྙན་འཕྲིན་གཟིགས་མཁན་ཡོངས་ནས་ཐུགས་སྣང་ཡོད་པ་ཞུ་རྒྱུ་དང་། ལྷག་པར་དུ་ཕྱོགས་དེ་གར་ལས་དོན་གཉེར་རྒྱུར་འཛེམ་པ་གནང་གལ་ཆེ་བ་ཡིན་ཅིང་། དམིགས་བསལ་ཆང་སའི་དགའ་སྟོན་སོགས་བྱེད་རྒྱུར་ཕོ་མོའི་བཞུགས་གྲལ་བུམ་སྟོང་འཁེལ་བའི་ཕྱོགས་སུ་གཏད་མི་རུང་བ་ཡིན། དེ་བཞིན་བུམ་སྟོང་གི་ལྟོ་ཆོས་སུ་འཇམ་དཔལ་དབྱངས་ཀྱི་སྐུ་བསྟན་ཏེ་ཞབས་རིམ་དུ་གནམ་ས་རྣམ་རྒྱལ་བཏོན་པ་ཡིན་ན་ཉེས་པ་ཞི་བར་བྱེད་ཀྱི་ཡོད། དེ་རྗེས་བདུན་ཕྲག་དེ་ཡི་ནང་འབྱུང་འཕྲོད་ཀྱི་ཆ་ནས་བཟང་བའི་ཚེས་གྲངས་གཉིས་དང་། འབྱུང་འཕྲོད་འབྲིང་བའི་ཚེས་གྲངས་གཅིག་དེ་བཞིན་འབྱུང་འཕྲོད་ངན་པའི་ཚེས་གྲངས་བཞི་བཅས་འདུག་ལ། དེ་དག་ལས་འབྱུང་འཕྲོད་བཟང་བའི་ཚེས་གྲངས་གཉིས་པོ་ནི་བོད་ཟླ་3པའི་ཚེས་17རེས་གཟའ་མིག་དམར་དང་སྤྱི་ཚེས་24དང་། བོད་ཟླ་3པའི་ཚེས་20རེས་གཟའ་ལྷག་པ་དང་སྤྱི་ཚེས་27བཅས་རེད་འདུག་དེ་ནས་འབྱུང་འཕྲོད་འབྲིང་བའི་ཚེས་གྲངས་གཅིག་པོ་ནི་བོད་ཟླ་3པའི་ཚེས་18རེས་གཟའ་ཟླ་བ་དང་སྤྱི་ཚེས་25ཡིན་ཅིང་། གཞན་ཡང་འབྱུང་འཕྲོད་ཀྱི་ཆ་ནས་ངན་པའི་ཚེས་གྲངས་བཞི་པོ་ནི་བོད་ཟླ་3པའི་ཚེས་15ཕྱི་མ་རེས་གཟའ་པ་སངས་དང་སྤྱི་ཚེས་22དང་། བོད་ཟླ་3པའི་ཚེས་16རེས་གཟའ་སྤེན་པ་དང་སྤྱི་ཚེས་23། བོད་ཟླ་3པའི་ཚེས་19རེས་གཟའ་མིག་དམར་དང་སྤྱི་ཚེས་26དང་། བོད་ཟླ་3པའི་ཚེས་21རེས་གཟའ་ཕུར་བུ་དང་སྤྱི་ཚེས་28བཞི་པོ་རེད་འདུག་དེ་ནས་གལ་སྲིད་བདུན་དེའི་ནང་ཀླུ་བསང་དང་ཀླུ་གཏོར་སོགས་གཏོང་དགོས་རིགས་ནས་བོད་ཚེས་20རེས་གཟའ་ལྷག་པ་དང་སྤྱི་ཚེས་27ཉིན་ཀླུ་ཐེབས་འདུག་པས། དེ་དོན་ཚང་མས་ཐུགས་སྣང་ཡོད་པར་ཞུ་བ་དང་། ལྷག་པར་ལོ་རྟགས་བྱི་ཕག་གཉིས་པོའི་བླ་གཟའ་དང་རེས་གཟའ་ཡང་དར་བ་ཡིན་པས། ཀླུ་བསང་དང་ཀླུ་གཏོར་སོགས་བཏང་ན་དམིགས་བསལ་བཟང་བ་ཡོད། དེ་བཞིན་དེ་ཉིན་ཆུ་ཚགས་ཀྱི་ཉི་མ་ཡང་ཡིན་པས། འགྲིམ་འགྲུལ་བྱེད་སྐབས་ཡིད་གཟབ་བྱེད་གལ་ཆེ་བ་ཡིན། དེ་ཉིན་ངེས་པར་དུ་འགྲོ་དགོས་རིགས་ནས་ཆུ་ཚགས་ཀྱི་གཏོ་བཅོས་བྱེད་གལ་ཆེ་བ་དང་། གཏོ་བཅོས་ནི་ནང་མི་ཕྱི་ལ་མ་ཐོན་གོང་ཇ་ཚགས་ནང་ཆུ་བཙགས་པའི་གཏོ་བཅོས་བྱས་ན་ཐུབ། དེ་རྗེས་བོད་ཚེས་21རེས་གཟའ་ཕུར་བུ་དང་སྤྱི་ཚེས་28ཉིན་འབྱུང་འཕྲོད་ངན་པའི་ཐོག་བསྲེག་རྫས་ཀྱང་འཁེལ་བཞིན་འདུག་པས། དེ་ཉིན་སྨན་པས་གཏར་སྲེག་སོགས་བྱེད་རྒྱུར་འཛེམ་པ་གནང་གལ་ཆེ་བ་ཡིན་ཅིང་། ལྷག་པར་དུ་ལོ་རྟགས་གླང་ལུག་ཁྱི་འབྲུག་བཞི་ཡི་གཤེད་གཟའ་ཡིན་པས་ཕྲན་བུ་རྩུབ་པའང་སྲིད། གཞན་ཡང་ཞིབ་ཕྲའི་ལེགས་ཉེས་སོགས་པ་ནི་ཉིན་རེའི་རྩིས་འབྲས་སུ་གསལ་བས། དེ་དོན་ཐུགས་སྣང་ཡོད་པར་ཞུ་བ་དང་། དེ་བཞིན་རྒྱུན་ལྡན་ནས་གང་ཟག་རང་ཉིད་ཀྱི་བླ་གཟའ་དང་གཤེད་གཟའ་སོགས་པ་ལའང་དོ་སྣང་དགོས་གལ་ཆེ་བ་ཡིན། ཐུགས་རྗེ་ཆེ།